ད་ལྟ་དེ་ཁོ་གི་འདི་གངས་ཤུད་བཏང་ཡ་དེ་ཅ་ལག་གཡར་ག་སླེབས་ཡིན་པ་དེ་ལྷམ་གོག A few moments later. ཡ་ད་ང་ཚོ་ཁ་ས་ཤི་ཕ་རིན་སྦྱང་ག་འགྲོ་ཡ་རེད། ཡང་སྐྱར་ར་དེ་རིང་སྦྱང་ག་འགྲོ་ཡ་རེད། ཨ་ཕ་གུང་སེང་མ་རྫོགས་སྔོན་ནས་ང་ཚོ་གང་མང་མང་ཀྱང་སྦྱང་ཡིན་པ། ན་ཡང་ཨ་ཕ་གུང་སེང་རྫོགས་ར་ཡང་ང་ཚོ་རི་མཐོན་པོ་མཐོན་པོ་སླེབས་ཀྱི་མ་རེད་ཡ་ར། དེ་རིང་གཅིག་སྦྱང་ག་འགྲོ་ཡ་རེད། ཀོ་སི་ལེན་ག་འགྲོ་ཡ་རེད། མདང་དགོང་ང་ཚོ་ཨེ་པོའིན་མེན་ལེན་ར། ཨ་ནི་ཆུ་ཚོད་2་པ་ནས་4་པ་བར་དུ་ཆུ་ཚོད་2་ཁོ་ལ་འདི་བྱས་ཡིན། དགེ་རྒན་མཉམ་དུ་ལ་ཀོར་སི་སྦྱང་བྱས་ཡིན། ཨ་ནི་དེ་རིང་ང་ཚོ་ཨོ་ཤི་ནོར་ལ་འདི་གཡར་ག་སླེབས་ཡིན་པ། ཤི་གཡར་ག་སླེབས་ཡིན། དེ་དུ་ལྷམ་གོག་དང་ལྷམ་གོག་བྱས། འདི་ཤི་འདི་སི་ཊིག་འདི་བྱས་ཚང་མ་གཡར་ཡིན་པ། ཟླ་བ་འདི་སི་ཛིན་ཁ་ཅིག་གཡར་བཞག་ཡིན་ར། ཨ་ནི་ཧེལ་མེཊ་དང་ལག་ཤུབས་ཉོས་ཡིན་པ། ཀྲེའོ། དེ་ཁོ་ལྷམ་གོག་འདི་ན་ཡོད་རེད། ཨ་ནི་ཧེལ་མེཊ་དང་ལག་ཤུབས་ཉོས་ཡིན་པ། འདི་ཉོས་བཞག་ཡིན། ཁོ་རང་ཡང་ཨེག་སའི་ཊེཌ་ཆགས་སོང་། ཨེ་ག་ག་ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཡང་བརྙན་ཐུང་ཐུང་ཐུང་ཞིག་རྒྱག་གི་ཡིན་ར། དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཁ་སང་ང་ཚོ་ཕ་ག་ལ་གངས་ཤུད་བཏང་ག་འགྲོ་སོང་། ཨ་ནི་དེང་སང་གོ་སྐྱིད་ད་ཆུ་ཤོ། ཨ་ནི་འདི་ག་ལ་ཁོ་ཤིང་ཆོ་ཆོ་འཇུ་ཆོ་ཆོ་འདི་རེད་དོ། སྦྱང་དུས་སྐབས་སུ་ཨ་ནི་ད་ཡང་དྲན་པ་མ་བརྗེད་ཆེད་དུ་དེ་རིང་བསྐྱར་དུ་ཅིག་འགྲོ་དགོས་བསམ་སོང་ར། ཡིན་ནའི་ས་ཆ་གཞན་པ་བྱས། དེ་ར། ས་ཆ་གཞན་པ་བྱས། འདི་ངའི་རོགས་པ་གཅིག་གིས་རེ་ཀོ་མེན་ཌི་བྱས་ས། འོ་འདི་ལ་ཡག་པོ་འདུག་ལབ་སོང་། ང་ཚོ་འོ་འདི་ལ་འགྲོ་ཡ་ཡིན་དེ་རིང་། ཡ་ཨ་ནི་ད་ལྟ་ང་ཚོ་སི་པོར་ཊི་ཚོང་ཁང་ནས་ང་ཚོ་ཁོར་ག་ཅིག་ཅ་ལག་ཚང་མ་རེན་ཊི་གཡར་ཡིན་པ། སི་ཛིན་ཁོ་ར་གཡར་བཞག་ཡག་ག་འདུག་སི་ཛིན་གཡར་བཞག་ར་ཁྱད་འདུག་ཨ་ནི་ཡ་ད་ཚང་མ་སི་ཊིག་འདི་གཡར་རེད། ཨ་ནི་ལག་པ་ཟིན་མེད་འདི་གཡར་རེད། ཨ་ནི་ལྷམ་གོག་གཡར་ཡིན་པ་བུཊ་འདི། ཨ་ནི་ཧེལ་མེཊ་དང་ལག་ཤུབས་འདི་ཉོས་བཞག་ཡིན་པ། ཡ་འོ་འདི་རེད་ཤག་ཨ་ནི་ཡ་ད་འགྲོ་ཡ་ཡིན། ད་ཐོན་འདུག་ཡ། ཆུ་ཚོད་2་པ་ནས་4་པ་བར་དུ་རེད། ཆུ་ཚོད་2་ཁོ་ལ་སློབ་གྲྭ་བསླབ་ཡ་རེད། ཡིན་ན་ང་ཚོ་དེ་ནས་ཆུ་ཚོད་1་འགྲོ་དགོས་འདུག་ཡ། So it's, you know, ཕ་མ་གིས་ད་ཧ་ལོ་རེད། སྤུ་གུ་ལ་འདི་སུ་ཕ་མ་གིས་ཤུགས་མ་རྒྱག་ན་ཡོང་མ་ར། འོ་འདི་བྱས་ནས་ཡ་ད་ཁོ་རང་ག་གི་འདུག་ཨ་འགྲོ་དེ་ཡོད། One hour later. So guys, ད་ང་ཚོ་ཡ་དེ་པར་ཀིང་བྱེད་ས་ཅིག་སླེབས་སོང་ཡ། ཨ་ནི་དེ་ནས་ཡ་ད་རུང་སྐར་མ་15་འགྲོ་འདུག་ར་མོ་ཊ་ནང་། ཡ། ཨ་ནི་ལམ་ཁ་འདི་ཀར་དེ་ལ་ཁོང་ཚོ་ལས་ཀ་བྱེད་མཁན་ཅིག་ཡོད། ཨ་ནི་ག་རེ་སྒང་ལ་པར་ཀིང་ཕུལ་རེད་ཤག་ལབ་འདུག་ཡ། གངས་ཤུད་བཏང་མཁན་པར་ཀིང་ཕུལ་ཆགས་ཤག་ལབ་འདུག་གངས་ཤུད་བཏང་ས་ལ། དེ་བཞིན་དེ་ལ་པར་ཀ་བྱེད་ལབ་སོང་། དེ་ལ་པར་ཀ་བྱེད་དེ་ནས་ཡ་བྷས་ནང་རྒྱུག་ལབ་སོང་། སོ་ཡ་ད་ང་ཚོ་དང་པོ་ཡང་ཡར་འགྲོ་ན་ཅ་ལག་ཚང་མ་འཁྱེར་འགྲོ་དགོས་ར། ཁ་ལག་ཚང་མ་འཁྱེར་འགྲོ་དགོས་ར། དེ་ཕྱིར་ང་ཚོ་དེ་ཁ་ལག་ཟ། ཡར་སྒང་འགྲོ་དགོས་བསམ་སོང་ཡ། ཁ་ལག་འདི་ཟ་བཞག་ན་ང་ཚོ་ལག་པ་ལ་ཅ་ལག་གཅིག་ཀྱང་འཁྱེར་ཡོད་མ་ར། འགྲོ་ཡ་གཅིག་པུ་ར། ཡ་ཁོ་ག་ཅིག་དེ་གངས་ཤུད་དང་ཡ་ཅ་ལག་གཅིག་པུ་འཁྱེར་འགྲོ་ན་འགྲིག་གོ་ར། ཡ་འོ་འདི་རེད་ཤག་འདི་བཞིན་ད་ད་ལྟ་ཨ་མ་ཤི་ན་ང་སྐྲ་སྤུ་རྡོག་རྡོག་བཟོས་ཤག་ང་ཚོ་དགུན་ཁ་ལ་ཡ་གི་མཐུག་པོ་མཐུག་པོ་གྱོན་ར། སྐྲ་ཚོ་ཕུ་ཚུ་རྡོག་རྡོག་སོ་འོན་ཅིག་ད་ད་ལྟ་ང་ཚོ་ཁ་ལག་ཟ་ཡ་ར། ཨ་ནི་ཁ་ལག་ཟ་ཚར་ཡར་འགྲོ་ཡ། ངའི་བི་ཌི་ཡོ་མུ་མཐུད་སྟོན། ད་ང་ཚོ་ཁ་ལག་ཟ་བསྡད་དེ། དགུན་ཁ་ར་གྲང་མོ་ཆུ་ལ་ཟ་ཡ་མི་འདུག་ཡ་ང་ཚོ་ཅ་ལག་ཚང་མ་འཁྱེར་འགྲོ་ཡ་ཉོབ་ས་དེ་བཞིན་ཟ་ཤེས། ཏག་ཏག་ཁ་ཅིག་ལ་ཁ་དྲོ་རྒྱག་རྩིས་ཟ་ན་ནི། ཞིམ་པོ་བསྡད་མ། དེ་ཚོ་ཆག་གོ། དེ་ལ་ཤ་ར། ཁ་ལག་ཟ་ན་ང་ཚོ་ཡར་བྷས་ནང་འགྲོ་ཡ་ར། དུག་ལོག་གྱོན། གངས་ཤུད་བཏང་ཡ་ཏག་ཏག་ཡ། ཤ་ལ་ཨ་ནི་ཉེ་པོ་གནང་། ངས་ཅི་ལབ། ཡ་སྒང་ལ་ཟ་ས་དེ་ཡོད་ལ་ཟ་ཡ་ཅ་ལག་ཡང་མོ་ཊ་མེད་ན་ཡང་འཁྱེར་འགྲོ་དེ་གོ་ར་གོ་ཤེས་མ་ཤེས། བེས་འདི་རང་ས་འགྲོ་ཡ་ཤ་པ་འགྲོ་ཡ། ཡ། ཤ་པ་རེད། ལོའི། ང་ཚོ་འགྲོ་འདོད་ད་ས་ཆ་སླེབས་འགྲོ་ཞིག་འདུག་ད་འདིར་སྐར་མ་3་འདུག So guys, ད་ང་ཚོ་དེ་ས་ཆ་སླེབས་སོང་། མི་དེ་འདྲ་མང་པོ་འདུག་ད་ང་ཚོ་རི་སྒང་ལ་ཡར་འགྲོ་ཡ་ཡིན། དེ་ས་རེ་ཌི། འགྲོ་འགྲོ་འགྲོ། འགྲོ། དེ་ས་རེ་ཌི་ཆགས་སོང་། ད་ང་ཚོ་ཡ་སྐར་མ་15་མ་གཏོགས་མི་འདུག་ཡ། ཁོ་ལ་དེ་ལྷམ་གོག་དང་ཧེལ་མེཊ་དང་མིག་ཤེལ་ཚང་མ་གྱོན་ཡོད་པ། ད་འགྲོ་དེ་དེ་ཕ། ཁང་ཞིག་དུང་འགྲོ་ན་མང་ཞིག་འགྲོ་འདུག་སྙིང་རྗེ་འགྲོ་ས་འགྲོ་ད། དེ་ས། Excited? Excited. ད་ཨེ་འདྲས་འདུག་ད་གངས་ཤུད་བཏང་ས། དེ་རིང་ག་ཅིག་གངས་ཤུད་བཏང་ས་དེ་འདྲས་འགྲོ། ས་ཆ་ཡ་ཐོག་མེད་རོ་མང་དྲགས་འདུག་རི་དེ། ག་ག་དེ། ག་ག་དེ་སང་ཚེ་དེ་ཤི། ས་མ་ཁྲིད་འགྲོ། ཨེ་འདྲེ་མི་མང་པོ་འདུག་གི་ད་ངས་ད། ཨེ་འདྲེ་ཤེས་ཤེས་ཤིག་ད་ད་ཨ་ཅི། ཕ་གི་བར་དེ་ཡང་མ་ཡང་ཕ་ཏང་ཡང་དོ། ཨེ་འདྲེ་འདི་འདི། སྐྱིད་མདོག་ཁ་ཚ་ངས་འདི་བརྩིས་ན་ད་འདི་ཏིས་འདིར་དོ། ས་ཆ་ཏིས་ཨེ་འདྲེ་ཀྱོག་ཀྱོག་རོགས་དོ། ངས་འདི་ཨོ་སི་བདེ་མདོག་འགྲོ་བྱ། ཡ། ས་ཡ་ད། ད་ཡག་པོ་མཐོང་འདུག་མཐོང་འདུག་ཨོ་ད་ཡ་ཡག་པོ་མཐོང་འདུག་ཝན་ལ་ཤར་མཐོང་མི་འདུག་མའི་ནས་5་ལ་ཤར་མཐོང་འདུག་ཨོ་ད་ད། ད་ད་ངས་ཧོན་ད་ད། མ་རེད་དེ་གང་དུ་ཡག་ད་ཡོད་གནམ་གཤིས་ཡོད་དེ་འདུག་གས་རླུང་ཡོད་གྲང་མོ་འདུག་གས་དེ་ལ། ག་ག་ཞྭ་མོ་ལེན་ག་འགྲོ་ས། ས་ཆ་ཡ། ས་ཆ་ཤི་དང་ས་ཆེན་པོ་ཡོད་དུ་ཡ། རྒྱ་ཆེ་དྲགས་དུ་ཡ། ས་ཆ་ཏིས། ཏིས་ཨིན་དྲི་འདྲ་བོ་རེད་ཤག་ཨིན་དྲི་འདྲ་བོ། ཨིན་འདྲ་བོ་རེད་ཤག་ཝ་ལ་དེ་བས་དུ་དུ་ད་ཡིན་ན་ཨིན་དྲི་ཨིན་འདྲ་བོ་ཤག་ཁ་ཚིག་ང་ཚོ་ཝ་ལིས་འགྲོ་རྒྱུ་དེ་ཏིས་ཨིན་དྲི་འདྲ་བོ་ཨིན་དྲི་འདྲ་བོ་ཏག་ཏག་འདྲ་བོ། ཡིན་ན་ཧང་མ་ས་ང་ཚོ་ཝ་ལ་འགྲོ་ཡིན་པ་འདི་འགྲོ་རྒྱུ་ཡིན་པ་ག་ག་ཞྭ་མོ་ལེན་ག་འགྲོ་ས། རླུང་ཡོད་གྲང་མོ་རྒྱག་གི་འདུག་ཡ་མཐོང་ད་ད་ད་གང་ཤུ་ག་འདྲི་བཏང་དེ་ཤག་རྒྱབ་ལོགས་ནས་དེ། ཨིན་དྲི་གྲང་མོ་འདུག་ཁྱེད་རང་རླུང་འདི་འདྲི་གྲང་མོ་འདུག་ཨེ་འདྲ་སོང་ཡོད་དེ། ད་དེང་སང་སྙིང་རྗེ་གོམ་པ་རྒྱག་སྟངས་བསླབ་དུས། དེ་རིང་ད་ཁོ་དེས་ཉོ་བའི་འགྲོ། ཨེ་འདྲ་གང་ཤི་དང་ས་ཨེ་འདྲ་འདུག་མི་སྟོབས་ན་དེ་འདུག་བབ་རེ། ཨིན་ཇི་འདི་སྤུ་གུ་བྱིས་ཕྲུག་རོ་འདུག་ཚང་མ་ཀ་ལཱས་རོ་ལེན་ཅིག་འདུག་པ་ལྟ་ལོ། དེ་བྱིས་ཕྲུག་གུ་རུ་གུ་རུ་འདུག་ད། མ་སྤུ་གུ་ཨེ་འདྲ་ཆུང་ཆུང་ཞིག་སྙིང་རྗེ་ཡ་ད་ད། བསླབ་དུས་ཁོ་ཚོ། དེང་སང་ལ་ཡ་དེ་རིང་འདི་བསླབ་དུས་གོམ་པ་རྒྱག་གོམ་པ་རྒྱག་སྟངས་བསླབ་དུས། ཟུར་ལ་འགྲོ་ན་ག་འདྲས་འགྲོ་དགོས་ཡོད་མེད། མིག་ག་འདྲས་ལྟ་དགོས་ཡོད་མེད་གོམ་པ་རྒྱག་སྟངས་བསླབ་དུས། This boring མ་འགྲོ་ཁོལ་ཁོ་ཉོབ་ཤ་ཧ་གོ་འདུག 2 hours later. ལ་ད་དེ་རིང་རྒན་ལགས་ག་རེ་བསླབས་སོང་། རྒན་ལགས་ཡ་རྒན་ལགས། འདི་ད་གིན་རྒན་ལགས་འདི་ད་རིང་ང་སུ་ང་རྒན་ལགས་མཉམ་དུ་སྦྱར་ངེས་པ། རྒན་ལགས་འོང་འདི་no harder རེད། Harder རེད་དེ། Harder རེད། ཡག་པོ་འདུག་ཨ་ནི་ག་རེ་གོམ་པ་རྒྱག་སྟངས་དང་འདི་བསླབས་སོང་། རྒན་ལགས་མིང་ག་རེ་རེད། Rabbit. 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 སྐྱིད་པོ་བྱུང་སོང་ད་འགྲིག་གོ་ར་ད། དགའ་ཤག་འགྲིག་ཤག་འགྲིག་ཤག་ཡ་ཡི་དཀའ་ལས་ཁག་སེ། སྙིང་རྗེ། ཡིན་ན་སྐྱིད་པོ་འདུག་ཨ། སྤུ་གུ་ཆུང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 ་ཁྱོད་ལས་ཆུང་བ་དེ་འདྲ་ག་འདྲ་བཏང་འགྲོ་འདུག་ཨ། སྦྱང་དགོས་ར་དེང་སང་རྗེས་མ་ལ་ཁྲག་ཁྲག་བཏང་གི་ར་མ་མ། ཡ། ཡ་ལ་གན་འགྲོ་ཨེམ་ཇིན་ཁྱི་ལ་སོ་ནི། འགྲམ་པ་མང་མོ་ཆ་ཤི་ད་ཁོ། གང་གི། སྙིང་རྗེ་ད་ད་གྲང་མོ་གྲང་མོ། སྣ་ཁུག་ཅིག་ད་ཁ་པོ་ཁ་པོ་ཆ་ཤི། དཔེ་ཡག་པོ་ད། Very good ལ་མ་མ། ད་ཤ་ཨ་མ་ཤ། རྐང་པ་ན་ཟེ། ཧང་གོ་གཞན་པ་གྱོན་གས། ཧང་གོ་གཞན་པ་གྱོན་དེ་ག་ལ་ཁ་དེ་ཡག་པོ་མ་རེད། ཡ་གས་ད་ང་ཚོ་ཚར་སོང་། ད་ང་ཚོ་ལོག་བསྡད་དེ་ཨ་ནི་ཕར་ལོག་འདུག་དེང་སང་སྐྱིད་དྲགས་བྱུང་སོང་ལ་སྙིང་རྗེ། ཡག་པོ་དྲགས་འདུག་ད། ང་ཚོ་མར་ཐོན་དུས་ད་ཚར་སོང་། དེང་སང་ཤི་ཧྥ་རན་ཡ་ཡ་ཡག་པོ་སྦྱངས་སྦྱངས་ཚར་གི། དཔེ་ཡག་པོ་སྦྱངས། དཔེ་ཡག་པོ་སྦྱངས་སོང་། Very good mommy. ཡག་པོ་སྦྱངས། ད་ང་ཚོ་མར་ལོག་བསྡད་ཡོད་ཨ། ད་ད་ག་རང་ཆུ་ཚོད་5་པ་ཙམ་ཟིན་རེད། ཆུ་ཚོད་4་པ་བར་དུ་རེད། ད་ཡན་ཡོད་ཨ། ད་ཡ་ནི་མ་ག་རེ་དེ་རྟ་རྒྱུག་ག་ལ་སླེབས་བྱེད་དགོས་ད། ཨ་ནི་མི་མང་པོ་འདུག་སྒུག་བྱེད་དགོས་ད། ཆུ་ཚོད་5་པ་ཟིན་རེད་ཤག་ད་ང་ཚོ་མར་ག་ལེ་ག་ལེ་ལོག་བསྡད་ཡོད། ཡ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་བཞག་དགོས་པ་རེད། ཡ་གའིས། ད་དེ་རིང་དེང་སང་གངས་ཤུ་དཔེ་ཡག་པོ་སྦྱངས་སོང་ར། ཨ་ནི་ཁོ་རང་དོ་སྣང་བྱས་ནས་ཞུ་སྦྱངས་སོང་། ཁོ་རང་རྗེས་ལ་ཁོ་རང་ལ་སྐད་ཆ་དྲིས་ལ་མང་པོ་ཅིག་ལབ་ཡ་འདུག་འདི་འདི་ལབ་འདི་འདི་ལབ་ལབ་ཡ། འདི་གས་ཁོ་རང་གི་ད་ཁ་ནས་ལབ་ཡ་ཡོད་ན་འདི་གས་ཁོ་རང་གི་ཀླད་པ་ནང་ལ་ད་ཁ་ལོ་སྦྱངས་ཡོད་རེད་བསམ་གི་འདུག་ར། སོ་དེ་བཞིན་ནི་ཁོ་རང་ནི་སྐྱིད་པོ་དཔེ་བྱུང་སོང་། སྐྱིད་པོ་བྱུང་སོང་། རྒན་ལགས་མིང་ག་རེ། Rabbit. Rabbit. ཡ། ཨ་ནི་ད་ད་ག་རང་ཡིན། ཨ་ནི། ང་གཅིག་ལ་ཡ། ལ་ད། ང་གཅིག་ལ་ཡ་ད་ལ། ཡིན་ནའང་རེབ་ང་ཧ་གོ་མ་སོང་ར་མིང་། ཡིན་ནའང་RO ཨ་ནི་ཨ་ནི་ BBE RT. ཡ། ཡ། Rabbit. སོ་ཡ། འོ་འདི་རེད་ཤག་ཨ་ནི་ཁོ་རང་གི་ཚུར་ཁྲིད་སླེབས་དུས་སྐབས་སུ་ནི་དེ་རིང་འདི་འདི་ལབ་ཡིན་འདི་འདི་ལབ་ཡིན་ལབ་ཡི་འདུག་ཡ། སོ་ཡ་ཡག་པོ་འདྲ་བྱུང་སོང་ད། དང་པོ་རང་རེ་ཇི་སི་ཊར་དང་པོ་རང་ཨན་མེལ་དུང་རེ་ཇི་སི་ཊར་ཕྱིན་ར། དེ་རིང་རང་ཁ་ཐུག་གོར་ས་ཆ་རག་སེ་ཡག་པོ་བྱུང་སོང་། ཨ་ནི་ད་དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ད་འདི་པ་རུ་གི་ད་ལྟ་གངས་ཤུད་བཏང་ཡ་ད་འདི་ཚང་མ་བརྙན་ཐུང་འདི་ངས་རྐང་བཙུགས་ནས་བཟོས་ཡོད། ག་ཅི་ལབ་ན། དེང་སང་ཁོ་རང་ལ་ཕར་སི་ཊི་ཨེགས་པི་རི་ཡན་སི་ཡིན་ཙང་། ཁོ་རང་གི་ག་ལབ་དགོས་རེད། ད་ཐེངས་དང་པོ་གངས་ཤུད་བཏང་ཡ་སྦྱང་གི་ཡོད་ཙང་། ཨ་ནི་དེ་ཚོ་ཚང་མ་དྲན་གསོ་བྱེད་རོགས། སྔོན་མ་ང་ཚ་དང་པོ་སྦྱང་དུས་འདི་བྱེད་དུ་ད་ལས་བྱོས་རོགས། འོ་འདི་ཕྱིན་ད་འདི་དྲན་གསོ་བྱེད་ཡིན། འདི་ཕྱིན་ངེད་ཀྱི་ཁོ་རང་ག་ཅི་ད་ཚར་དང་པོ་གཉིས་པ་གཉིས་ཀ་ཤུད་ཕྱིན་ངེད་ཀྱི་འདི་བླུགས་ཡིན་པ། ད་དེ་རིང་ད་དམིགས་བསལ་བརྙན་ཐུང་ཞེ་དྲག་རྒྱག་ཡ་རག་མ་སོང་ལབ་ས་ལ་ཡོད། ཁ་སང་འདྲ་བོ་ཡིན་ན་ཏིས་གུ་ཡངས་པོ་འདུག་དེ་རིང་འདི་ཏིས་ས་ཆ་ཏིས་ཨེ་འདྲ་འདྲ་བོ་མང་པོ་འདུག་ཡ། ཞུ་ཞུ་ག་ལབ་དགོས་རེད། བརྙན་ཐུང་འདི་ག་ལབ་དགོས་རེད། ཀེབ་ཅར་བྱས་རག་མ་སོང་། ཨ་ནི་གྲང་དྲགས་འདུག་ར། ཨ་ནི་ས་ཆ་ཏིས་ཨན་ཀམ་ཕོར་ཊེ་བལ་འདྲ་བོ་ཅིག་འདུག་ཨེ་ནི་ཝེས་གང་ཅི་ད་ཁོ་རང་ཡག་པོ་སྦྱངས་སོང་། ད་འོ་དེ་གལ་ཆེ་ཤོས་རེད་བ། འོ་དེ་ཡིན། ད་རང་ཡིན། ཚང་མ་ལོ་རྗེས་མ་བརྙན་ཐུང་བྱེད་ཡོང་། ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། Ga Family.